ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་འཆི་མེད་ཚེས་པ་28་དང་། ཕྱི་ལོ་2021་ལོའི་ཟླ་བ་12་ཀྱི་ཚེས་2་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་སྐུ་འཚོ་བཞུགས་རིང་འཛམ་གླིང་སྤྱིར་ཞི་བདེ་བསྐྲུན་རྒྱུའི་ཐོག་ལ་མཛད་ཁུར་མུ་མཐུད་བཞེས་རྒྱུ་ཡིན་པ་བཀའ་ལན་སྩལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡེ་ར་ལྡུན་ས་གནས་འགོ་འཛིན་ཁྱབ་ཁོངས་ས་གནས་ཁག་ཏུ་འཚམས་གཟིགས་ལེགས་གྲུབ་ཀྱིས་ཧ་བུ་པུར་བརྩིས་པའི་ས་གནས་གཞན་ཁག་ཏུ་ཕྱོགས་ཕེབས་གནང་བའི་སྐོར། སྦྲ་སིལ་མི་མང་རྣམས་ལ་འཇིགས་བྲལ་ཞེས་པའི་གློག་བརྙན་གཟིགས་འབུལ་ཞུས་པའི་སྐོར། དེ་ནང་བཞིན་སྨན་རི་སྐྱབས་ལགས་ཀྱིས་ཅོན་ཏ་ར་ནང་ཆེན་ས་གནས་འགོ་འཛིན་གྱི་ལས་ཁུར་རྩིས་བཞེས་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཡེ་ཤུའི་གྲྭ་པ་Father Lawrence Freeman ལགས་དང་ལྷན་དུ་གཅིག་སྡུད་ཀྱི་བཤད་པའི་སྐོར་ལ་བགྲོ་གླེང་མཛད་ཡོད་པ་དང་། What would be the most important advice you would give to the next Dalai Lama? སྐབས་དེར་བཅར་འདྲིའི་ཁོངས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་ཀྱི་མ་འོངས་ཡང་སྲིད་ལ་བཀའ་སློབ་ཇི་ཡོད་སྐོར་བཀའ་འདྲི་ཞུས་པར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཡི་ཡང་སྲིད་ཐོག་ལ་ད་ལྟའི་ཆར་བྲེལ་བ་གང་ཡང་ཡོད་མ་རེད་ཅེས་ཞལ་ཤོབ་དང་སྦྲགས། གང་ཉིད་སྐུ་འཚོ་བཞུགས་རིང་འཛམ་གླིང་སྤྱི་ལ་ཞི་བདེ་བསྐྲུན་རྒྱུའི་ཐོག་ལ་མཛད་ཁུར་མུ་མཐུད་བཞེས་རྒྱུ་ཡིན་པ་བཀའ་ལན་སྩལ་ཡོད་པ་རེད། I have no idea. Oh, and frankly speaking, no hurry about the 15th Dalai Lama. So, as long as I alive, I try to make contribution for better world, for peaceful world, for healthy environment. ཡང་ཁ་ཉིན་ཕྱི་ཚེས་30་རེས་གཟའ་མིག་དམར་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་སྦེལ་ཇམ་བོད་རིགས་ཚོགས་པའི་གོ་སྒྲིག་འོག་སྦྲ་སིལ་གནས་སྡོད་བོད་མི་50་སྐོར་ཞིག་དང་ཡུལ་མི་རྣམས་འདུ་འཛོམས་གནང་བའི་ཐོག་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་བཟོ་སྐྲུན་ཞུས་པའི་འཇིགས་བྲལ་ཞེས་པའི་གློག་བརྙན་གཟིགས་འབུལ་ཞུས་འདུག་ལས་རིམ་དེའི་ཐོག་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་སྦྲ་སིལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བཀྲས་མཐོང་དབང་པོ་ལགས། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་སྲིད་བྱུས་ངེས་སྟོན་པ་ཝིན་སེན་མེ་ཌན་ལགས། དེ་ནང་བཞིན་སྦྲ་སིལ་སྐུ་ཚབ་དོན་ཁང་གི་ལས་བྱེད་བཅས་ལྷན་འཛོམས་གནང་འདུག་འཇིགས་བྲལ་ཞེས་པའི་སྐར་མ་25་ཅན་གྱི་དངོས་བྱུང་གློག་བརྙན་དེ་བཞིན་དོན་གྲུབ་དབང་ཆེན་ལགས་ཀྱིས་བོད་ཀྱི་ས་ཁུལ་མང་པོར་བསྐྱོད་དེ། གཞིས་བཞུགས་བོད་མི་རྣམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་རྒྱུའི་རེ་འདུན་དང་། ཕྱི་ལོ་2008་ལོའི་པེ་ཅིང་ཨོ་རྩལ་འགྲན་ཚོགས་དང་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ཁོང་རྣམ་པས་བསམ་ཚུལ་བརྗོད་པའི་གློག་བརྙན་ཞིག་ཡིན་པ་རེད། རྒྱལ་བ་རིན་པོ་ཆེ་མྱུར་བ་མྱུར་དུ་བོད་ལ་ཕེབས་རྒྱུ་དེ་རེ་སྒུག་བྱས་ཡོད་ནི་རེད། ད་དུང་ཟིག་རེད། གློག་བརྙན་བཟོ་བཞིན་པའི་དུས་ཡུན་དེའི་སྐབས། རྒྱ་ནག་གཞུང་གི་ཉེན་རྟོག་པས་མཚོ་སྔོན་ཟི་ལིང་ནས་དོན་གྲུབ་དབང་ཆེན་ལགས་འཇུ་བཟུང་གིས་མི་ལོ་6་རིང་བཙོན་འཇུག་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལྡེ་ར་ལྡུན་ས་གནས་འགོ་འཛིན་ཁྱབ་ཁོངས་ས་གནས་ཁག་ཏུ་འཚམས་གཟིགས་ལེགས་གྲུབ་ཀྱིས། དེ་རིང་ཧ་བ་པུར་ས་གནས་སུ་འབྱོར་བ་དང་། ཧ་བ་པུར་འདོད་རྒུ་གཡུལ་འགྱེད་གླིང་ཁྱབ་ཁོངས་སེ་ལ་ཀུའི་བོད་ཁྱིམ་དང་། བ་ལུ་ཝ་ལ་གཞིས་ཆགས། ཁེ་ར་དང་ལ་ཁན་ཝ་ལ་གཞིས་ཆགས་བཅས་སུ་འཚམས་གཟིགས་གནང་ཡོད་པ་རེད། དེ་རིང་སྔ་དྲོ་གླིང་ཚང་གཞིས་ཆགས་ཀྱི་ས་སྐྱ་ངོར་དགོན་པར་གནས་གཟིགས་དང་། གླིང་གེ་སར་སློབ་གྲྭ། གླིང་ཚང་གཞིས་ཆགས་བཅས་སུ་འཚམས་གཟིགས་དང་མང་ཚོགས་ལ་གསུང་བཤད་གནང་འདུག་ཁ་སང་དང་དེ་རིང་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྡེ་ར་ལྡུན་ས་གནས་འགོ་འཛིན་ཁྱབ་ཁོངས་ཚེ་རིང་དོན་ལྡན་གཞིས་ཆགས་སུ་འཚམས་གཟིགས་དང་གཞིས་མི་རྣམས་ལ་བཀའ་སློབ། དེ་ནང་བཞིན་དོན་གྲུབ་གླིང་གཞིས་ཆགས་ཀྱི་དགོན་སྡེ་སྨིན་གྲོལ་གླིང་དང་། དཔལ་བདེ་ཆེན་ཆོས་འཁོར་གླིང་། བཀྲ་ཤིས་འཁྱིལ་དགོན་པ་བཅས་སུ་གནས་གཟིགས་དང་། ནེ་རུ་དྲན་རྟེན་སློབ་གྲྭའི་དགེ་ལས་སློབ་ཕྲུག་ཚོ་ལ་གསུང་བཤད་གནང་ཡོད་པ་རེད། དེ་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་འབྲི་གུང་བྱང་ཆུབ་གླིང་དགོན་པར་མཆོད་མཇལ་དང་། མངོན་དགའ་སློབ་གྲྭ། སྲོང་བཙན་དཔེ་མཛོད་ཁང་དུ་འཚམས་གཟིགས་བཅས་ཀྱང་གནང་འདུག་ཁ་སང་རེས་གཟའ་ལྷག་པའི་ཉིན་ཅོན་ཏ་ར་ནང་ཆེན་ས་གནས་འགོ་འཛིན་པད་མ་གཡུ་སྒྲོན་ལགས་དང་ཚབ་གསར་ས་གནས་འགོ་འཛིན་སྨན་རི་སྐྱབས་ལགས་རྣམ་གཉིས་བར་ལ་ལས་འགན་རྩིས་སྤྲོད་རྩིས་ལེན་གནང་འདུག་སྐབས་དེར་སྦིར་བོད་ཚོགས་ཀྱི་ས་གནས་འགོ་འཛིན་ཀརྨ་དགེ་ལེགས་ལགས་ཀྱིས་སྤྲོད་དཔང་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་tibet.net་དང་བོད་ཚེག་asia། ཤིས་ཙང་3a.org་བཅས་ཀྱི་ཐོག་ལ་གཟིགས་རྒྱུ་ཡོད་པས་དེ་དོན་རྣམས་ཚོས་དགོངས་འཇགས་གནང་རོགས་གནང་།